ད་དེ་ནང་བཞིན་ཕ་གི་སྦྱིན་བདག་ཡིན་ན་ཕ་གི་སྦྱིན་བདག་གི་རྫས་རྒྱུ་ཆ་དེ་པེ་ཤ་འདྲ་པོ་དེ་ཟ་ཡ་དང་དེ་ཚོ་ཨ་ནི་ཕ་གི་རྐུ་བཙོང་ཡ་སོགས་འདྲ་པོ་དང་ཕ་གི་ད་སེམས་ཅན་བསད་ཡ་སོགས་འདྲ་པོ་དང་དེ་འདྲས་ཀྱི་སྡུག་ཅག་བྱས་ནས་བྱས་བཞག་རྒྱུ་གི་རྒྱུ་ཆ་དེ་རྫས་དེ་འདྲས་ཡ་ཚན་པ་དེ་འདྲས་ལ་ཡ་ཕུལ་ཡོང་དུས་ཙ་ནས་དེ་ཚོ་དེ་འདྲས་སླེབས་ཡོང་དུས་ཡང་ན་དེ་མ་སླེབས་གོང་ནས་ཉི་མ་གཅིག་ཙམ་སྔོན་ནས་དེ་ཡོང་ཡ་འདྲ་པོ་ཡང་ན་སླེབས་ཚར་ནས་འདྲ་པོ་ཉི་མ་གཅིག་གཉིས་འདྲ་པོ་དེ་འདྲས་སྒོམ་ཡག་པོ་ཁྱོན་ནས་ཡོང་གི་མི་འདུག་ཟེར་ནས། ད་དེ་འདྲའི་གི་ཡང་མཚམས་པ་མཚམས་ལ་བཞུགས་བསྡད་མཁན་དེང་སང་གི་ད་མཚམས་ལ་བཞུགས་བསྡད་མཁན་མང་པོ་ཅིག་གིས་ཉམས་མྱོང་འདྲ་པོ་ཞིག་དེ་འདྲ་གསུང་ཡ་འདུག་བ། ཁ་སང་པ་ར་ཅི་ལ་མ་ལེ་ཤི་ཡ་ལ་འགྲོ་དུས་དགེ་སློང་ཅིག་མཇལ་བ་རེད། དགེ་སློང་དེ་གིས་ཟེར་ན། ཁོ་རང་ཨ་རི་ལ་ཚར་གཅིག་འགྲོ་བའི་སྐབས་ལ་ཨ་ནི་ཁོང་ཚོས་ཨ་རི་ནས་ཕ་གིའི་དེ་འདྲ་བརྟག་དཔྱད་བྱེད་མཁན་དེ་འདྲ་གིས་སྒོམ་བརྒྱབ་བྱས་བརྟག་དཔྱད་བྱས་ནས་ནུས་པ་ག་འདྲ་ཐོན་གྱི་འདུག་བརྟག་དཔྱད་བྱས་ནས། ཨ་ནི་སྒོམ་བརྒྱབ། མི་10་སྒོམ་བརྒྱབ། མི་10་སྒོམ་བརྒྱབ། དེ་འདྲ་བྱས་ནས་དམིགས་བསལ་གྱི་ནུས་པ་ཟེར་མཁན་གསལ་པོ་ཧ་མ་གོ་བ་བྱས། དེ་རྗེས་ལ་མི་སྟོང་ཕྲག་མང་པོ་དུས་གཅིག་ལ་ཡར་བྱམས་པ་སྒོམ་བཅུག་དུས་ཙ་ནས། དེའི་གཡས་གཡོན་གྱི་ཁོར་ཡུག་དེའི་ནང་ལོགས་ལ་ཕ་གི་ག་རེ་ཟེར་དགོས་རེད། མི་གསོད་ཁྲག་སྦྱོར་བྱེད་ཡ་འདྲ་པོ་དང་དེ་འདྲའི་ལས་ཀ་སྡུག་ཅག་བྱེད་མཁན་ཉུང་རུ་ཕྱིན། ཁོར་ཡུག་དེ་ཞི་འཇམ་ཆགས་ནས་དེ་འདྲའི་འབྲེལ་བ་ཞིག་འདུག་ཟེར་ནས་ཨ་ནི་དེ་འདྲའི་ཧ་གོ་ཤག་ཨ་ནི་ཁོ་རང་དེ་ལ་ཡིད་ཆེས་བྱེད་ཀྱི་འདུག་དེ་ཙམ་མ་ཟད་ཨ་ནི་སི་རི་ལང་ཀ་ལ་ཡར་བརྟག་དཔྱད་བྱས་ནས་མི་འབུམ་ཕྲག་མང་པོ་དུས་གཅིག་ལ་འཛོམས་བྱས་བྱམས་པ་སྒོམ་བཅུག་ནས་དེ་བྱེད་ཡོང་དུས་ཙ་ནས། དུས་ཚོད་དེའི་རིང་ལ་དཔེ་དེ་ཁོ་རང་སྐབས་གཅིག་ལ་ཕ་གིར་ཁོ་ཚོ་སྒོམ་བརྒྱབ་པའི་དུས་ཚོད་དེ་སྐབས་གཅིག་ལ་འཇམ་ཐིང་ཐིང་བྱས་ནས་ཕ་གིའི་ཁོར་ཡུག་ཁོ་རང་ཡང་ཕ་གིའི་ཞི་བདེ་འདྲ་པོ་ཞིག་ཕར་དེ་བྱས་ནས་ཐ་ན་སྐད་ཅོར་འུར་ཅོར་དེ་ཚོ་ཡང་ཞེ་དྲག་མེད་དེ་ངས་ཕ་གིའི་དེ་འདྲ་བྱས་ནས་ཆགས་པ་རེད། བྱས་ཙང་ཨ་ནི་ནང་ལོགས་ཀྱི་སེམས་ཀྱི་བསམ་བློ་གི་ཐོག་ནས་ཕྱི་ལོགས་ཀྱི་ཨ་ནི་དངོས་པོ་ལ་ཡང་ཤུགས་རྐྱེན་ཐེབས་ཀྱི་འདུག་ལབ་ནས་ཁོ་རང་གིས་དེ་མཐོང་བྱས་ཁོ་རང་ཡིད་ཆེས་བྱས་ནས་ཨ་ནི་ཡིད་ཆེས་བྱས་བྱས་ནས་ཁོ་རང་གིས་ད་དེའི་ལས་འགུལ་སྤེལ་དགོས་ཀྱི་འདུག་ལབ་ནས་ད་ཕ་གིར་ཁོ་རང་གིས་ལས་འགུལ་འདི་ཅིག་སྤེལ་གྱི་འདུག་ད་ཕ་གིར་མི་མང་པོ་ཕ་གིར་འབྲེལ་བ་བྱས་འབྲེལ་བ་བྱས། མ་འོངས་པ་ན་ད་དམག་འཁྲུག་དང་དེ་འདྲའི་དཀའ་ངལ་དེ་འདྲ་འཕྲད་ཡོང་དུས་ཙ་ནས་ཨ་ནི་དུས་ཚོད་གཅིག་གི་ནང་ལོགས་ལ་མི་མང་པོ་མཉམ་དུ་ཨ་ནི་སྒོམ་རྒྱབ་ཐུབ་པ་ཡིན་ན་བྱམས་པ་སྒོམ་ཐུབ་པ་ཡིན་ན་འཛམ་གླིང་སྤྱི་ལ་ཕན་གྱི་རེད་ལབ་ནས་དེ་འདྲའི་ཐོག་ལ་ཁོ་རང་གི་སེམས་ཤུགས་འཁྱེར་བྱས་ལས་ཀ་བྱེད་བཞིན་པ་རེད་ཤག་ཡིན་ནའང་ཁོ་རང་གིས་བརྟག་དཔྱད་བྱས་པའི་འབྲས་བུ་དེ་དེ་འདྲའི་མཐོང་བྱས་ཨ་ནི་ཡིད་ཆེས་ཀྱི་དེ་འདྲ་བྱུང་སོང་ཟེར་གྱི་འདུག་བྱས་ཙང་རྩ་བའི་ཕ་གིའི་ང་ཚོའི་གི་ནང་གི་སེམས་དང་ཕྱི་ལོགས་ཀྱི་དངོས་པོ་ལ་ཡང་འབྲེལ་བ་ཅིག་ཡོད་བསྡད་པ་ཅིག་ནང་བསམ་བློའི་དབང་གིས་ཕྱི་ལོགས་དངོས་པོ་ལ་འགྱུར་བ་ཐེབས་ཀྱི་ཡོད་པ་ཅིག་ད་ཁས་ལེན་དགོས་བྱེད་དགོས་པ་རེད། ད་དེ་ག་རེ་ལབ་དགོས་རེད། ད་དཔེ་མཚོན་འདྲ་པོ་ཅིག་ཅིག་ཟེར་ཕ་གི་དེ་བྱས་པ་ཡིན་ན། དཔེར་ན་ས་ཆ་འདི་ལ་ཡ་ཨ་ནི་སྐྱེས་བུ་དམ་པ་མང་པོ་གིས་བྱམས་སྙིང་རྗེ་སྒོམ་བྱས་དེ་འདྲ་ཡིན་ན། ས་ཆ་འདི་ལ་སླེབས་ཡོང་དུས་ཙ་ནས་ཨ་ནི་མི་གཞན་དག་བྱེ་མ་སླེབས་ཡོང་དུས་ཙ་ནས་ཧ་མ་གོ་མཁན་མི་གཅིག་གིས་སླེབས་པ་ཡིན་ནའི་སེམས་ཏོག་ཙམ་ཞི་བདེ་ལ་གནས་བསྡད་ཡོད། ས་ཆ་འདི་ལ་ཕ་གི་ད་དམག་འཁྲུག་དང་ཕ་གི་དེ་འདྲ་གི་ད་དེ་ཞེ་པོ་ཅིག་བྱས་པ་ཡིན་ན། ད་རྩུབ་པོའི་གི་རིགས་ཀྱི་བྱ་བ་མང་པོ་ཞིག་རྒྱུན་ལྡན་དུ་བྱས་ཏེ་སའི་ས་ཆ་ཅིག་ཡིན་ན། མི་ཧ་མ་གོ་མཁན་ཅིག་འདི་ལ་སླེབས་ཡོང་དུས་སེམས་ཏོག་ཙམ་ཕ་གི་ལྷོད་ལྷོད་མ་བསྡད་འདྲ་བོ་དེ་དེ་ནས་འགྱུར་བ་ཅིག་ཐེབས་ཀྱི་ཡོད་རེད། བྱས་ཙང་ནང་ལོགས་ཀྱི་སེམས་དང་ཕྱི་ལོགས་ཀྱི་དངོས་པོ་གཉིས་དང་འབྲེལ་བ་ཅིག་ཕ་གི་ཡོད་པ་འདྲ་པོ་ཆགས་བསྡད་ཡོད་རེད། བྱས་ཙང་འབྲེལ་བ་དེ་གི་ཐོག་ནས་ད་དཔེར་ན་ཨ་ནི་ལུང་པ་དེའི་ནང་ལ་སྐྱེས་བསྡད་པའི་མི་དེ་གི་དེ་མང་ཆེ་ཕ་གི་ག་རེ་ཟེར་དགོས་རེད། སྐྱེ་བ་སྔ་མ་སྲོག་གཅོད་ཀྱི་ལས་མང་པོ་བྱས་བསྡད་མཁན་དེ་འདྲའི་ཤ་སྟག་ཅིག་སྐྱེས་པ་ཡིན་ན། ལུང་པ་དེའི་ནང་ལོགས་ལ་ཨ་ནི་དམག་འཁྲུག་ཡོང་ཡས། ལུང་པ་དེའི་ནང་ལོགས་ལ་དུག་གི་རིགས་དེ་འདྲ་མང་པོ་སྐྱེས་ཡོང་ཡས་དེ་འདྲའི་གི་ད་ག་རེ་ཟེར་དགོས་རེད་ད། ས་ཆ་ཡིན་ནའི་ཕ་གི་ཚེར་མ་བཟོ་འདྲ་པོ་དང་དེ་འདྲའི་སྡུག་ཅག་གི་དེ་འདྲའི་རིགས་མང་པོ་སྐྱེས་ཡོང་ཡས་འོ་དེ་འདྲ་ཡོང་གི་ཡོད་རེད་ཟེར། ས་ཆ་ལ་འགྱུར་བ་ཐེབས་པ་ཅིག་གསུང་གི་ཡོད་རེད། དང་འདྲེས་ལབ་ཀྱི་རེད། བྱས་ཙང་དེ་ལབ་དུས་ཙ་ནས་ཕ་གི་འབྲེལ་བ་ཅིག་ད་ཡོད་རེད་དེ། ཡིན་ན་ཡང་ལས་ཀྱི་དབང་གིས་གྲུབ་ཟེར་དེ་མཚམས་དེ། ད་ཕ་གི་ག་ག་ཙ་ནས་ནི་ཕ་གི་ལས་ཀྱི་དབང་གིས་གྲུབ་པ་རེད་འདུག་ལྟ་དགོས་ཀྱི་འདུག་ཟེར་ནས་ད་སྐུ་མདུན་གྱི་གསུང་ཆོས་ལ་ཚར་ཁ་ཤས་གསུངས་ཡོད། ང་ཚོ་དཔྱད་པ་བྱེད་དགོས་ཀྱི་འདུག་ཟེར། དེ་བྱེད་དུས་ཙ་ནས་ད་ངས་ཀྱིས་བལྟས་པའི་སྐད་ཆ་རེད། ད་ནི་ཨ་ནི་ཐོག་མ་རྩོམ་ཡས་དེ་ལས་ཀྱི་དབང་གིས་རེད་ཟེར་ཡས་དེ་ད་ལྟ་བློ་ལ་ཤོང་མི་འདུག་བློ་ལ་བབ་གི་མི་འདུག་ད་གིན་ལབ་པ་ནང་བཞིན་འཇིག་རྟེན་སྟོང་པའི་གནས་སྐབས་སུ་རྡུལ་ཕྲན་དེ་གས་དེ་ཡོད་རེད། རྡུལ་ཕྲན་དེ་གས་དེ་འགུལ་སྐྱོད་ཐེབས་ཡས་དེ་ཨ་ནི་མ་འོངས་པ་ན་འབྱུང་འགྱུར་གྱི་ཨ་ནི་སྐྱེ་འགྱུར་གྱི་སེམས་ཅན་གྱི་ལས་ཀྱི་དབང་གིས་འགུལ་སྐྱོད་ཐེབས་རེད་ལབ་ཡས་དེ་ད་ལྟ་ལས་བློ་ལ་ཤོང་ཐུབ་ཀྱི་མི་འདུག་ད་འཇིག་རྟེན་ཁམས་འདི་སྟོང་པ་ཆགས་བསྡད་ཡོད་རེད། སྟོང་པ་འདིའི་ནང་ལོགས་ལ་ད་ས་རྡུལ་དང་ཆུ་རྡུལ་དང་མེ་རྡུལ་དང་རླུང་རྡུལ་དང་དེ་གས་ཡོད་རེད། ད་དེ་ལས་སྐྱེ་འགྱུར་གྱི་སེམས་ཅན་འདི་ད་འཇིག་རྟེན་ཁམས་དཔེ་ཧ་ལས་པའི་ད་ཐག་རིང་པོའི་འཇིག་རྟེན་ཁམས་གཞན་དང་གཞན་དག་ནང་ལོགས་ལ་སེམས་ཅན་མང་པོ་ཡོད་རེད། དེ་གས་འདི་གི་ལས་ཀྱི་དབང་གིས་ད་ལྟ་དེ་གི་རླུང་འདི་ལ་འགུལ་སྐྱོད་ག་འདྲས་ཐེབས་ཀྱི་རེད། འགུལ་སྐྱོད་ཐེབས་སྟངས་ཅིག་ད་ཕ་གི་བསམ་གྱིས་མི་ཁྱབ་པའི་གནས་ཚུལ་ཅིག་བཤད་ན་མ་གཏོགས་འགུལ་སྐྱོད་ཐེབས་སྟངས་ཅིག་ཕ་གི་འགྲེལ་བཤད་ཅིག་རྒྱག་ཁག་པོ་ཆགས་ཡོང་གི་འདུག་ད་ཡིན་ནའི་ད་ལྟ་ཕ་གི་ང་རང་མཐོང་རྒྱ་ཆུང་དྲགས་ཡིན་ཙང་ཕ་གི་མཛོད་ནང་ལོགས་ལ་ལས་ཀྱི་དབང་གིས་བྱུང་ཟེར་གསུངས་པ་དེ་མ་གཏོགས་ལས་ཀྱི་དབང་གིས་མ་བྱུང་གི་ཐོག་ནས་འགྲེལ་བཤད་བརྒྱབ་བཞག་པ་ནང་པའི་གཞུང་ནང་འགྲེལ་བཤད་བརྒྱབ་པ་ངས་མཐོང་མ་སོང་ཡང་། ལས་ཀྱི་དབང་གིས་མ་བྱུང་བ། མ་བྱུང་བའི་ཐོག་ནས་ཡང་གྲུབ་སྟངས་ཀྱི་འགྲེལ་བཤད་བརྒྱབ་སྟངས་ནང་པའི་གཞུང་གཞན་དག་གཞན་དག་ནང་ལོགས་ལ་ ཡང་དེ་འདྲ་ཡོད་སྲིད་པ་རེད་བ། ཡིན་ནའི་ངས་མཐོང་མ་སོང་། ང་ལ་རྒྱབ་སྐྱོར་རག་ཡོད་མ་རེད་ད་ལྟ་བར་དུ། བྱས་ཙང་ད་ཕ་གི་ད་འདི་མེད་ན་ཨ་ནི་ལས་ཀྱི་དབང་གིས་འགུལ་སྐྱོད་ཐེབས་པ་མ་ཡིན་ན་འགུལ་སྐྱོད་ག་འདྲས་ཐེབས་རེད་ཟེར་ད་འགྲེལ་བཤད་ཅིག་དགོས་དུས་ཕ་གི་ད་ལྟ་དེ་ཕ་གི་རྡུལ་ཕྲན་གྱི་སྐོར་ལ་ཡང་ནང་པའི་གི་འདི་བཤད་ཡོང་དུས་ཙང་ནས་བྱེ་བྲག་སྨྲ་བ་གི་རིགས་གཅིག་གིས་རྡུལ་ཕྲན་ཕྲ་མོ་ཕྲ་མོ་འདི་གའི་འདི་ཕན་ཚུན་ཐུག་ཡོད་མ་རེད། མ་ཐུག་ན་ཡང་མ་ཐུག་ན་ཨ་ནི་དངོས་པོ་འདི་ཕ་གི་རྡོག་རྡོག་བྱས་ནས་བསྡད་ཐུབ་ཀྱི་མ་རེད་བ། ཕར་ཞིག་འགྲོ་གི་རེད་བ་ལབ་ན་ཞིག་གི་མ་རེད། ཁོ་ལ་ཕ་གི་འཐེན་ཡས་ཀྱི་ནུས་པ་འཛིན་ཡས་ཀྱི་ནུས་པ་ཅིག་ཡོད་རེད། ད་རླུང་གི་ནུས་པ་ལབ་ན་འདྲ་རྫས་ཀྱི་ནུས་པ་ཟེར་ན་དེ་འདྲའི་ནུས་པ་ཅིག་ཡོད་རེད། འགྲེལ་བཤད་དེ་འདྲ་ཅིག་རྒྱག་གི་བ། ཡང་ཕྱོགས་གཅིག་ནས་ཕ་གི་ས་ཡི་ཁམས་དང་ཆུ་ཡི་ཁམས་ཡང་དེ་ཚོ་ལ་བྱེད་ལས་བཤད་ཡོང་དུས་ཙང་ནས་ས་ཡི་ཁམས་ཀྱིས་འཛིན་པར་བྱེད། ཆུ་ཡི་ཁམས་ཀྱིས་སྡུད་པར་བྱེད། མེ་ཡི་ཁམས་ཀྱིས་སྨིན་པར་བྱེད། རླུང་གི་ཁམས་ཀྱིས་ཨ་ནི་གཡོ་བར་བྱེད་ཟེར་ནས་ད་ཆུ་ཡི་ཁམས་ཀྱིས་སྡུད་པར་བྱེད་ཡ་གི་ནུས་པ་ཅིག་བཤད་ཀྱི་ཡོད་རེད། བྱས་ཙང་ད་ད་གིན་བཤད་དེ་འདི་དང་ད་ལྟ་ཆུ་ཡི་ཁམས་ཀྱིས་སྡུད་པར་བྱེད་ཡ་གི་ནུས་པ་ཅིག་བཤད་ཡོང་དུས་ཁོ་ལ་སྡུད་ཡ་གི་ནུས་པ་ཅིག་ཡོད་ཡོང་དུས། དང་པོ་ད་འཐོར་ཡས་ཀྱི་རྒྱུ་རྐྱེན་གཅིག་གི་རྐྱེན་པས་ད་འཐོར་རེད་བ། འཇིག་རྟེན་ཁམས་དང་པོ་སྔོན་ལ་དང་པོ་ཉིད་ནས་སྟོང་པ་དེ་ཡང་ག་དུས་ཡིན་ནའི་སྟོང་པ་མ་རེད། སྔོན་ལ་འཇིག་རྟེན་ཁམས་གཞན་དག་ཡོད་རེད། གཞན་དག་དེ་ད་རྐྱེན་འཐོར་ཡས་ཀྱི་ནུས་པ་གཅིག་རྐྱེན་པས་འཐོར་རེད། འཐོར་ཡས་ཀྱི་ནུས་པ་རྐྱེན་པས་འཐོར་ནས་ཡང་རྒྱུན་རིང་པོ་གནས་ནས་ད་འཐོར་ཡས་ཀྱི་ནུས་པ་དེ་ཡོངས་སུ་རྫོགས་ཡོང་དུས། ཡང་ཁོ་སྡུད་ཡས་ཀྱི་ནུས་པ་ཅིག་ཡོད་པ་ཡིན་ཙང་ནུས་པ་དེའི་རྐྱེན་པས་ཡང་ཚུར་ག་ལེ་ལ་ཚུར་སྡུད་ཡས་དེ་འདྲ་ཡོང་ཆོག་ས་རེད་བསམ། ད་ང་རང་གི་བསམ་ཚུལ་དེ་འདྲ་དྲན་པ་རེད། ལས་ཀྱི་ཇུས་གཏོགས་བྱེད་མ་དགོས་པའི་ཐོག་ནས་དང་པོ་དང་པོ་རྩོམ་ཡས་དེ། ད་ལྟ་སྐྱབས་མགོན་རིན་པོ་ཆེའི་བཀའ་འགྲེལ་གྱི་ཐོག་ནས་ཚན་རིག་གི་དེབ་ཅིག་བཟོས་པ། ནང་པའི་གཞུང་ནས་བཤད་པའི་ཚན་རིག་གི་དེབ་ཅིག་བཟོས་པ། དེའི་ཐོག་ལ་བགྲོ་གླེང་བྱེད་པའི་སྐབས་ལ་ངས་བསམ་འཆར་དེ་ཞུས་པ་རེད། དེ་ཞུས་ཚར་བའི་རྗེས་ལ་ཨ་ནི་དགེ་བཤེས་ལགས་གཅིག་གིས་ཕ་གི་རྒྱང་འཕེན་གྱི་རྒྱང་འཕེན་པ་ཟེར་ན་ད་ཕ་གི་རྒྱ་གར་གྱི་ད་གྲུབ་མཐའི་ནང་ལོགས་ནས་ཕ་གི་སྐྱེ་བ་སྔ་ཕྱི་དང་དཀོན་མཆོག་དང་དེ་འདྲ་ཁས་མ་ལེན་མཁན་གྱི་ཡང་གྲུབ་མཐའ་ཅིག་ཡོད་རེད། ཁོ་རང་གི་གཞུང་ནང་ལོགས་ནས་ཕ་གི་ཡང་འཇིག་རྟེན་ཁམས་རྩོམ་སྟངས་དེ། ཨ་ནི་ཕ་གི་འབྱུང་བ་བཞི་ཙམ་གྱི་ཐོག་ནས་ཕ་གི་རྩོམ་ཡས་ཅིག་བཤད་ཡོད་ཟེར། དེ་གས་དེ་མར་ཀློག་བྱས་ཁྱེད་རང་འདི་དང་དེ་དང་གཅིག་པ་རེད་ཤག་ཟེར་ལབ་ནས་གསུང་ཆོས་དེ་ཡོད་མ་རེད་ཟེར། དེ་ནས་སྐུ་མདུན་གྱིས་སྐུ་རྩེད་གནང་བྱས་ཁྱེད་རང་ད་རྒྱང་འཕེན་པ་རེད་ཤག་ཟེར། ད་གང་ལྟར་ཡང་ད་ཕ་གི་ལས་དང་ལས་ཀྱི་ལས་དང་ཕྱི་ལོགས་ཀྱི་དངོས་པོ་བར་གྱི་འབྲེལ་བ་དེ་ག་དུས་ག་འདྲའི་ཅིག་གི་ཐོག་ནས་བཞག་དགོས་འདུག་དེ་དཔྱད་པ་བྱས་ཟིན་གསུངས་པ་ནང་བཞིན་ང་ཚོས་དཔྱད་པ་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་གིན་མཚམས་དེ་ལ། གང་དག་ཡོད་ན་གང་འགྱུར་ཉིད། དེ་དག་ལས་གཞན་དེ་ཡི་རྒྱུ། རྟོགས་པ་ཡིན་ན་ཐམས་ཅད་ལ། རྒྱུ་རྣམས་ཐུག་པ་མེད་པར་འགྱུར་ཟེར་བ། ཕ་གི་གང་ཡོད་ན་ཨ་ནི་ཕ་གི་རྒྱུ་དེ་ཡོད་ན་འབྲས་བུ་དེ་འགྱུར་བ་འགྲོ་དེ། དེ་འདྲའི་ཅིག་ལ་ཨ་ནི་དེའི་རྒྱུ་ལབ་ཀྱི་རེད། དེ་འདྲའི་མ་ཡིན་པ་ཅིག་ནི་ཁོ་ཡོད་ན་མེད་ན་ཕ་གི་འགྱུར་བ་འགྲོ་ཡ་ལ་ཁྱད་པར་ཞིག་མེད་དེ་ངན་གྱི་དེ་དག་ལས་གཞན་པ་དེ་འདྲའི་ཅིག་གིས་ཨ་ནི་ཁོའི་རྒྱུ་ལ་རྒྱུ་ཡིན་ལབ་པ་ཡིན་ན། རྒྱུ་ཡིན་ཟེར་ནས་བཞག་པ་ཡིན་ན། ཨ་ནི་ཐམས་ཅད་ལ་ཨ་ནི་འབྲས་བུ་ཐམས་ཅད་ལ་རྒྱུ་ཐོགས་པ་མེད་པ་རེད་འགྲོ་གི་རེད། འོ་ད་ལྟ་སྲིད་དེ་འདྲ་ཞིག་བཏང་ཤག་ད་དེ་འདྲ་ཡིན་ན་ཨ་ནི་ཚུར་ལ་སྐྱོན་བརྗོད་བྱས་ནས་ཕ་གི་ཆུ་ཡིན་ན་ད་ཆུ་ཕ་གི་ས་བོན་ལ་བླུགས་པའི་གནས་སྐབས་ཀྱི་ཆུ་དང་དེ་མ་བླུགས་གོང་གི་ཆུ་ལ་ཆུ་ཡི་རང་བཞིན་ལ་གཅིག་པ་ཁྱད་པར་ཡོད་མ་རེད། ས་ལ་ཁྱད་པར་ས་བོན་བཏབ་ཚར་བའི་གནས་སྐབས་ཀྱི་ས་དང་དེ་སྔོན་གྱི་ས་ཡི་རང་བཞིན་ལ་ཁྱད་པར་ག་ཡེ་ཡོད་མ་རེད། དེ་ཡིན་ན་ཨ་ནི་སྔོན་མ་ནས་རྒྱུ་མ་ཡིན་པ་ནང་བཞིན་ཨ་ནི་དེ་ད་ལྟའི་གནས་སྐབས་སུ་ཡང་རྒྱུ་མ་ཡིན་པ་ཆགས་འགྲོ་གི་རེད། དེ་མ་ཡིན་ན་ཨ་ནི་རྒྱུ་ཐུག་པ་མེད་པ་ཆགས་འགྲོ་བའི་སྐྱོན་བརྗོད་ཁྱེད་རང་ལ་འཇུག་གི་རེད་བ་ཟེར་ལབ་ནས་ཡང་རྩོད་པ་ཚུར་རྩོད་པ་རྩོད་ཡོང་། ད་འདི་ལབ་པ་ཡིན་ན་ཨ་ནི་འདི་མི་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། མྱུ་གུ་སྐྱེ་དང་ས་ལ་སོགས། རང་བཞིན་ཡོངས་སུ་འགྱུར་ནས་ནི། རྒྱུ་ཡིན་དེ་ལས་བྱས་པ་ན། དེའི་ཁྱད་པར་མཐོང་ཕྱིར་རོ། ས་འདི་ཕ་གིའི་རང་བཞིན་འགྱུར་ནས། དང་པོ་ས་དང་ཆུ་དང་དེ་གས་དེ་མྱུ་གུ་ཡི་དང་པོ་ཉིད་ནས་ནི་མྱུ་གུའི་རྒྱུ་དེ་འདྲའི་ཆགས་པ་མ་རེད། ཕ་གི་ས་བོན་དང་འཕྲད་པའི་དབང་གིས་ཁོའི་རང་བཞིན་འགྱུར་བྱས། ཨ་ནི་གཞི་ནས་ཨ་ནི་ས་བོན་མྱུ་གུ་སྐྱེ་བའི་རྒྱུ་ལ་ཕར་འགྲོ་བཞག་དགོས་རེད། བྱས་ཙང་མྱུ་གུ་སྐྱེ་ལ་ས་ལ་སོགས་རང་བཞིན་ཡོངས་སུ་འགྱུར་ནས་ནི་རྒྱུ་ཡིན། ག་རེ་རེད་ཟེར་ན་ཨ་ནི་ད་དེ་ཡིན་པའི་རྟགས་དེ་ཕ་གི་ད་ཆུ་ཡག་པོ་བླུགས་ཡས་དང་ཕ་གི་དྲོད་ཡག་པོ་སླེབས་པ་དེ་གས་དེ་ཡག་པོ་སླེབས་ན་ཨ་ནི་དེ་འབྲས་བུ་དེ་ཡག་པོ་ཡིན་པ་ཡག་པོ་སྐྱེ་ཡས་དང་དེ་འདྲ་ལ་ཁྱད་པར་མཐོང་གི་འདུག་ཨ། བྱས་ཙང་ད་མྱུ་གུའི་རྒྱུ་རེད་ཀྱི་མཚམས་དེ་ག་ནས་བཞག་དགོས་ཀྱི་འདུག་ཕ་གི་ས་དང་ཆུ་དང་ད་མྱུ་གུ་རྒྱུ་མང་པོ་ཅིག་ཡོད་རེད། དེ་ག་དུས་ནས་མྱུ་གུ་རྒྱུ་ཆགས་པ་རེད། ས་བོན་དང་འཕྲད་པ་ནས་བཟུང་སྟེ་མྱུ་གུ་རྒྱུ་ཆགས་པ་རེད་པས། དེའི་སྔ་ལོགས་ནས་མྱུ་གུ་རྒྱུ་རེད་པས། དེ་འདྲ་ཡིན་ན་ཨ་ནི་ཐོག་མ་མེད་པ་ནས་ད་ཁོ་རང་ཆུ་ཁོ་རང་གྲུབ་ཙམ་ནས་ད་ལྟ་གི་ཆུ་དེའི་རྒྱུན་སྔ་མ་གྲུབ་ཙམ་ནས་འདི་རྒྱུ་ཆགས་པ་ཡིན་ན་ནི་རྒྱུ་ཐུག་པ་མེད་པ་ཆགས་འགྲོ་གི་རེད་ཟེར་ཏེ་ད་གི་རྟགས་གསལ་དེ་རང་འཇགས་ཆགས་འགྲོ་གི་འདུག་དེ་མ་ཡིན་ན་ནི་ད་ཆུ་དེ་མྱུ་གུ་རྒྱུར་སོང་ཡ་དེ་ག་དུས་ནས་སོང་བ་རེད། མཚམས་དེ་ད་ཕ་གི་བསམ་སྟངས་རེད་ཆགས་ཀྱི་འདུག་ད། ད་གལ་སྲིད་ཕྱི་ལོགས་ཀྱི་དངོས་པོ་ལ་ད་རྒྱུ་མཚམས་དེ་ག་བ་ནས་ ག་འདྲའི་ཅིག་ནས་ཨ་ནི་ཁོའི་རྒྱུ་རེད་མ་རེད་དེ་མཚམས་དེ་ཧ་མ་གོ་ནས་གནད་འགག་དེ་ཙམ་ཆེན་པོ་གང་མི་འདུག་སྟེ། ད་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཟེར་དུས། ཨ་ནི་ག་འདྲའི་ཅིག་གི་མཚམས་ནས་ཨ་ནི་ཐར་པའི་རྒྱུ་འགྲོ་བ་རེད། བསམ་བློ་ག་འདྲའི་ཅིག་གི་གནས་ཚད་ག་འདྲའི་ཅིག་སླེབས་པའི་ཐོག་ནས་མཚམས་ནས་ཨ་ནི་ཐར་པའི་རྒྱུ་འགྲོ་བ་རེད། ག་ཚད་ཅིག་སླེབས་པའི་ཐོག་ནས་ཐམས་ཅད་མཁྱེན་པའི་རྒྱུ་འགྲོ་བ་རེད་ཟེར་ཏེ་ས་མཚམས་ཀྱི་ད་ཧ་གོ་བ་བྱེད་དགོས་ཡ་དེ་ཡང་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ཐར་པ་ཐམས་ཅད་མཁྱེན་པ་སྒྲུབ་འདོད་ཡོད་མཁན་ཅིག་ལ། ད་གིན་སྔོན་ལ་ཕ་གིའི་རྟག་པ་ལ་རྐྱེན་གྱིས་བྱ་བ་བྱེད་པ་རུང་མ་རེད་ཟེར་ནས་འདི་གསུངས་པ་ག་རེ་རེད་ཟེར་ན། རྐྱེན་གྱིས་བྱ་བ་བྱེད་སུས་རྐྱེན་འདི་གིས་ཁོ་ལ་འགྱུར་བ་ཅིག་བཏང་དགོས་རེད། རྟག་པ་ཡིན་ན་ཁོ་ལ་འགྱུར་བ་བཏང་ཐུབ་ཀྱི་མི་འདུག་ཅེས་གསུངས། ད་ད་ལྟ་འདི་ཁ་ཐུག་ལ་མྱུ་གུ་སྐྱེ་དང་ས་ལ་སོགས་རང་བཞིན་ཡོངས་སུ་གྱུར་ནས་ནི་རྒྱུ་ཡིན། ཕ་གི་འགྱུར་བ་འགྲོ་བའི་རྗེས་ལ་འགྱུར་བའི་ཐོག་ནས་ཨ་ནི་ཁོའི་རྒྱུ་ཆགས་པ་རེད། ཨ་ནི་དེ་འདྲ་མ་ཡིན་ན་ད་ཕ་གི་རྒྱུ་ཐུབ་པ་མེད་པ་ཆགས་འགྲོ་ཡའི་སྐྱོན་དེ་རང་འཇགས་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས། དེ་འདྲའི་ལབ་དུས་ཙང་ནས་ད་ས་བོན་འདི་གི་རྒྱུ་རེད་ལབ་དུས། ད་ད་ལྟ་དངོས་ཟིན་ནང་བཞིན་བྱས་པ་ཡིན་ན་ས་བོན་འདི་གི་རྒྱུ་རེད་རྒྱུ་ཆགས་རེད་ཟེར་དུས། ད་ཆུ་འདི་ས་བོན་དང་འཕྲད་ནས་འཕྲད་པའི་རྐྱེན་གྱིས་ད་ས་བོན་འདི་ལ་ཡང་འགྱུར་བ་ཅིག་བཏང་སོང་ན། ཨ་ནི་གཞི་ནས་ཨ་ནི་མྱུ་གུ་སྐྱེ་ཡས་ཀྱི་ཕ་གི་རྒྱུ་ཆགས་འགྲོ་ངེས། དེ་འདྲའི་འདྲ་པོ་ཅིག་སླེབས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་ད་བསམ་བློ་ག་འདྲའི་ཅིག་སླེབས་པ་ཡིན་ན་གཞི་ནས་ད་ཕ་གི་ཐར་པའི་ཕྱོགས་ལ་འགྲོ་ཡ་ལ་ཡང་འགྱུར་བ་ཅིག་ཐེབས་ཀྱི་རེད་བསམ་བློའི་ནང་ལོགས་ལ། བསམ་བློ་ག་འདྲའི་ཅིག་གནས་ཚད་ག་འདྲའི་ཅིག་སླེབས་པ་ཡིན་ན་སངས་རྒྱས་ཀྱི་ཕྱོགས་ལ་འགྲོ་ཡ་ལ་ཡང་འགྱུར་བ་ཅིག་ཐེབས་ཀྱི་རེད། ད་འདིའི་མཚམས་འདི་ཨ་ནི་བསམ་བཏང་དགོས་ཆགས་ཀྱི་རེད། ད་འདི་བ་དེ་ལ། གལ་ཏེ་ཇི་ལྟར་ལུས་དབང་པོ་ཚོགས་པ་ཁྱད་མེད་བློ་རྒྱུ་ཡིན། དེ་ལྟར་དེ་ཡིན་ཞེ་ན་མིན། དེ་ལའང་ཁྱད་པར་ཡོད་ཕྱིར་རོ་ཟེར་ཡ་དེ། ཕ་གི་ཡུལ་དང་དབང་པོ་དང་ཨ་ནི་ཤེས་པ་གསུམ་ཚོགས་པ་ལ་བརྟེན་ནས་ཕ་གི་ཨ་ནི་བུམ་པ་འཛིན་པའི་མིག་ཤེས་དེ་སྐྱེ་གི་ཡོད་རེད་བ། ད་བུམ་པ་བུམ་པ་ལྟ་བུ་ལ་སྦྱར་བ་ཡིན་ན། བུམ་པ་ཡོད་དེ་རེད། དེ་བྱེད་དུས་ཨ་ནི་དེ་གའི་དེ་མ་ཚོགས་པའི་སྐབས་དང་ཚོགས་པའི་སྐབས་གཉིས་དེ་ལ་རང་བཞིན་ཁྱད་པར་ཁྱོན་ནས་མེད་ན་ཡང་། ཨ་ནི་ཚོགས་པ་དེ་ཨ་ནི་ཚུར་བློ་དེ་སྐྱེ་ཡས་ཀྱི་རྒྱུ་ཆགས་འགྲོ་གི་འདུག་བ། མ་ཚོགས་པ་དེ་རེག་གི་མི་འདུག་བ། དེ་ནང་བཞིན་ཨ་ནི་དབང་ཕྱུག་དེ་ཕ་གི་སྔར་རྒྱུ་མ་བྱས་པའི་སྐབས་དང་ད་ད་ལྟ་བྱས་པའི་སྐབས་ག་དུས་ཡིན་ནའི་ཁོ་རང་བཞིན་ཁྱད་པར་མེད་ན་ཡང་། ཨ་ནི་རྐྱེན་དང་ཚོགས་པའི་གནས་སྐབས་དེ་ལ་ཨ་ནི་དེ་རྒྱུ་ཆགས་ཀྱི་རེད། འོ་དེ་ཡང་བསྐྱར་ཅིག་བཤད་པ་རེད། མ་ཚོགས་པའི་སྐབས་དང་ཚོགས་པའི་སྐབས་ལ་ཡང་ཁྱད་པར་མེད་པ་མ་རེད། དེ་ལ་ཡང་ཁྱད་པར་ཡོད་ཕྱིར་རོ། ཚོགས་པའི་སྐབས་སུ་ཡང་ཁྱད་པར་འདུག་དཔེར་ན་ད་ཕ་གི་ཡུལ་ཉེ་རུ་འགྲོ་ན་གསལ་ལ་མཐོང་གི་རེད་བ། ཡུལ་ཐག་རིང་རུ་འགྲོ་ན་མ་གསལ་རུ་འགྲོ་གི་རེད་བ། དེ་འདྲའི་འགྱུར་བ་འགྲོ་གི་འདུག་བ། ཚོགས་པའི་སྐབས་དང་མ་ཚོགས་པའི་སྐབས་ལ་རང་བཞིན་ཁྱད་པར་ཡོད་རེད། དེ་ཕྱིར་ཁྱད་པར་གྲུབ་པ་ཡིན་ཟེར་ཚིག་ཞིག་ཐ་མ། རྒྱུ་ཡོད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་དེ་ནས་མ་ཡིན་ན་ཨ་ནི། མ་ཚོགས་པའི་སྐབས་ལ་སོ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 ་ལ་ད་ནུས་པ་མེད་པའི་རང་བཞིན་ཡིན་པ་ནང་བཞིན། ཨ་ནི་ཚོགས་པའི་སྐབས་སུ་ཡང་ནུས་པ་མེད་པ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན་མ་ཚོགས་པའི་ནུས་པ་མེད་པའི་རང་བཞིན་དེ་དང་ཨ་ནི་ཁྱད་པར་མེད་པའི་ཕྱིར། ཁྱད་པར་མེད་པ་ཡིན་ཙང་ཨ་ནི་ཁོ་རང་ཚོགས་པའི་གནས་སྐབས་སུ་ཡང་ཨ་ནི་ནུས་པ་མེད་པ་ཆགས་འགྲོ་གི་རེད། བྱས་ཙང་ཨ་ནི་ཚོགས་པའི་སྐབས་དང་མ་ཚོགས་པའི་སྐབས་ལ་ཁྱད་པར་ཡོད་རེད། རང་བཞིན་ཁྱད་པར་ཡོད་རེད། ད་འདི་བ་དེ་ལ་དེ་ཕྱིར་སོ་སོར་གང་ནུས་མིན། ཚོགས་ན་ཡོན་ཏན་ཚིག་གྱུར་པ། དེ་དག་རྒྱུ་ཡིན་དབང་ཕྱུག་སོགས། མ་ཡིན་ཁྱད་པར་མེད་ཕྱིར་རོ་ཟེར་དུས། དེ་ཚོ་ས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 ོ་ལ་ནུས་པ་མེད་བསྡད་པ་དེ་ཨ་ནི་ཚུར་ཚོགས་པ་ཡིན་ན་ཨ་ནི་འབྲས་བུ་དེ་གྲུབ་ཡོང་ཡས་དེ་འདྲའི་ཅིག་ལ་ཨ་ནི་རྒྱུ་ཟེར་གྱི་རེད་བ། ད་དབང་ཕྱུག་ལ་སོགས་པ་ལ་ག་དུས་ཡིན་ནའི་རང་བཞིན་ཁྱད་པར་མེད་པ་ཡིན་ཙང་ཨ་ནི་ཕ་གི་དེ་རྒྱུ་ཡིན་ཟེར་ན་ཨ་ནི་འགྲིག་གི་མི་འདུག་འོ་འདི་གསུངས་པ་རེད། བྱས་ཙང་ད་ད་གིན་ལབ་པ་ནང་བཞིན་ཅིག་ག་འདྲས་ཅིག་ཚོགས་ན་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པའི་གི་རྒྱུ་ལ་འགྲོ་གི་རེད། ག་འདྲས་ཅིག་ཚོགས་པ་ཡིན་ན་ཨ་ནི་བསམ་ག་ཟེར་བ་རེད། ཐར་པ་ཐོབ་པའི་གི་རྒྱུ་ལ་འགྲོ་གི་རེད། དེའི་ས་མཚམས་འདི་ད་ཏོག་ཙམ་བཏང་ན་ཡག་པོ་འདུག་སེམས་ཀྱི་ཡོད་རེད། སྟོང་ཉིད་ལྟ་བ་རིན་པོ་ཆེ།